བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་18་དང་། ཕྱི་ལོ་2025་ལོའི་ཟླ་བ་དང་པོའི་ཚེས་16་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་ལྷོ་ཕྱོགས་ཁུལ་གྱི་དགེ་འདུན་པ་བགྲེས་པ་དང་བོད་མིའི་རྒན་རྒོན་སོགས་ལ་མཇལ་ཁའི་བཀའ་དྲིན་བསྩལ་བའི་སྐོར་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ར་ཚ་བསོད་ནམས་ནོར་བུ་ལགས་རྣམ་གཉིས་ནས་ལྡི་ལིར་ཡོད་པའི་ལཱལ་ཀི་ལ་བོད་མིའི་སུད་ཚོང་བའི་ཁྲོམ་ས་138་ལ་གཟིགས་སྐོར་འཚམས་གཟིགས་གནང་བའི་སྐོར། ལྷ་རྒྱལ་རིན་པོ་ཆེ་མཆོག་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་སྐབས་ས་གནས་འགོ་འཛིན་གྱིས་གཙོས་པའི་མང་ཚོགས་ནས་ཕེབས་བསུ་ཞུས་པའི་སྐོར། ཉེ་རབས་བོད་ཀྱི་ལོ་རྒྱུས་ཞིབ་འཇུག་པ་རྒྱ་རིགས་རྩོམ་པ་པོ་ལི་ཅང་ལིན་ལགས་ལ་དྲན་གསོའི་འདུ་འཛོམས་ཤིག་ཚོགས་པའི་སྐོར། འཇམ་དབྱངས་སྒྲོལ་མ་ལགས་ཀྱིས་མན་ཌིའི་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་5་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ཆིབས་བསྒྱུར་གྱིས་དབུ་བཞུགས་མཛད་བཞིན། ཉེ་ལམ་ཕྱི་ཚེས་8་ཉིན་ནས་དབུ་འཛུགས་ཀྱིས་བདུན་རེའི་གཟའ་ཟླ་བ་དང་ལྷག་པ་པ་སངས་འཆར་ཅན་ཕྱི་ནང་གི་དད་ལྡན་སེར་སྐྱ་མང་ཚོགས་ལ་མཇལ་ཁའི་བཀའ་དྲིན་སྩལ་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་བྱེས་སྨད་གཉིས་ཀྱི་དགེ་འདུན་པ་བགྲེས་པ་རྣམས་དང་ཧུན་སུར་གཞིས་ཆགས་ཀྱི་བོད་མིའི་རྒན་རྒོན་དང་ནད་པ། ད་ག་ནང་བཞིན་རྒྱ་གར་དང་ཕྱི་རྒྱལ་བ་སོགས་ཁྱོན་མི་གྲངས་350་ལྷག་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། སྐུ་ཚེ་ཞབས་པད་བརྟན་རོགས་གནང་། རྣམ་ཐར་མི་དགོས། ང་ཕལ་ཆེར་ལོ་110་གྲངས་ཤིག་བསྡད་ཀྱི་རེད། ལགས་ཕལ་ཆེར། ང་ཚོ་ལོ་110་གྲངས་ལ་འགྲོ་དུས་ཁ་བདེ་པོ་ཞིག་བསྡད་ཀྱི་རེད། ད་རེས་ངོས་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡག་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡག་གི་ཉམས་མྱོང་ཇེ་ཟབ་ཇེ་ཟབ་ལ་འགྲོ་གི། ལོ་གསུམ་བཞི་ནད་པ་བྱས་ནས་འདུག་ལྷག་བཟོ་སྲིད་ཀྱི་འདུག་འདི་དཀའ་ངལ་ཆེན་པོ་རེད། ཆུང་ཆུང་ནས་ནད་པ་ཡིན་པ་དང་ཡང་། བོད་ཁྱིམ་ལས་བྱེད་ལོ་94་ཡིན་སོང་། ཧོན་སུར་གཞིས་ཆགས་ནས་ཡིན་སོང་། ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་དགེ་འདུན་པ་བགྲེས་པ་རྣམས་དང་མོན་གྷོར་བོད་མིའི་བགྲེས་སོང་དང་ནད་པ། ད་ག་ནང་བཞིན་ཕྱི་ནང་གི་དད་ལྡན་བཅས་ཁྱོན་མི་གྲངས་400་ཙམ་ལ་མཇལ་ཁའི་བཀའ་དྲིན་ཡང་སྩལ་ཡོད་པ་རེད། ང་ཕལ་ཆེར་ལོ་110་གྲངས་ཤིག་བསྡད་ཀྱི་རེད་ད། ཚེ་རིང་པོ་བསྡད་ཀྱི་རེད། ང་དེ་འདྲའི་ལུང་བསྟན་ཅིག་ཡོད། ཐུགས་རྗེ་གནང་སོང་། བཀའ་དྲིན་ཆེ། འབྲས་སྤུངས་སྒོ་མང་དགུང་ལོ་85་ཡིན་སོང་། འབྲས་སྤུངས་སྒོ་མང་དགུང་ལོ་90་ཐམ་པ། སྒོ་མང་ཡིན། དགུང་ལོ་88། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ར་ཚ་བསོད་ནམས་ནོར་བུ་ལགས་རྣམ་གཉིས་ནས་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ཁྱབ་ཁོངས་བོད་མིའི་སུད་ཚོང་ས་གནས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་15་རེས་གཟའ་ལྷག་པའི་ཉིན་སྤྱི་འཐུས་རྣམ་གཉིས་ནས་ལྡི་ལི་མཁར་རྫོང་དམར་པོའི་ལཱལ་ཀི་ལ་བོད་མིའི་སུད་ཚོང་བའི་ཁྲོམ་ས་138་ལ་གཟིགས་སྐོར་དུ་ཕེབས་ཏེ། བོད་རིགས་སུད་ཚོང་བའི་བདེ་སྡུག་ཁག་ལ་གསན་བཞེས་ཀྱིས་ས་གནས་ཀྱི་གནས་སྟངས་རྒྱུས་ལོན་གནང་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ལྡི་ལི་ལག་ཤྨི་ན་གར་དུ་ཡོད་པའི་ཤེས་རིག་པར་ཁང་དུ་གཟིགས་སྐོར་འཚམས་གཟིགས་ཡང་གནང་འདུག་སྤྱི་འཐུས་རྣམ་གཉིས་དང་ལྷན་དུ་འཚམས་གཟིགས་སོ་སོའི་ཐོག་ལ་ལྡི་ལི་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་ལྷན་བཅར་ཡོད་པ་རེད། གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ར་ཚ་བསོད་ནམས་ནོར་བུ་ལགས་རྣམ་གཉིས་ནས་མུ་མཐུད་ཟླ་བ་འདིའི་ཚེས་17་བར་གུར་གའོན་དང་དུ་ཝར་ཀ། བུདྡྷ་བི་ཧར་བཅས་བོད་མིའི་སུད་ཚོང་བའི་ས་གནས་ཁག་ཏུ་ལས་རིམ་ཡོད་པ་མ་ཟད། ལྡི་ལི་སྐུ་ཚབ་དོན་ཁང་དང་འཕགས་བོད་འབྲེལ་མཐུད་ལས་ཁང་། ནི་ཛམ་མུ་དིན་ཡན་ལག་སྨན་རྩིས་ཁང་། ལྡི་ལི་བོད་སྒར་བསམ་ཡས་གླིང་བཅས་སུ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནུབ་ཀ་མེང་རྫོང་ཁོངས་འབུམ་ལ་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཁ་སང་རེས་གཟའ་ལྷག་པའི་ཉིན་མོན་ཡུལ་སྐྱིད་མོ་ལྗོངས་ཀྱི་སྤྲུལ་སྐུ་རྣམ་གསུམ་གྲས་སྐུ་ཕྲེང་10་པ་ལྷ་རྒྱལ་རིན་པོ་ཆེ་བསྟན་འཛིན་དབང་ཆེན་མཆོག་ཕེབས་འབྱོར་སྐབས་དད་ལྡན་སེར་སྐྱ་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་སྐབས་དེར་རྒྱུད་སྟོད་གྲྭ་ཚང་གི་ཕྱག་མཛོད་བྱམས་པ་ཚེ་རིང་ལགས་དང་བསྟན་འཛིན་སྒང་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་རྣམ་གཉིས་ནས་ལྷ་རྒྱལ་རིན་པོ་ཆེ་བསྟན་འཛིན་དབང་ཆེན་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་སྦྲགས། རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་གྲྭ་ཚང་གི་དགེ་འདུན་པ་རྣམས་ནས་འཛམ་གླིང་ཞི་བདེ་ཡི་སྨོན་ལམ་གསུང་འདོན་དང་། ལྷག་པར་དུ་བོད་དིང་རི་གཙོས་པའི་ཉེ་འཁོར་ས་ཁུལ་ཁག་ཏུ་ས་ཡོམ་གྱི་གོད་ཆག་འོག་གནོད་འཚེ་ཕོག་པ་རྣམས་ཀྱི་ཆེད་དུ་མ་ཎི་གསོག་སྒྲུབ་ཡང་ཞུས་འདུག་ཉེ་ལམ་ཕྱི་ཚེས་12་ཉིན་ཨ་རིར་རྟེན་གཞི་བྱས་པའི་རྒྱ་རིགས་བུད་མེད་ཐོབ་ཐང་ཚོགས་པ་དང་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཟུང་འབྲེལ་ཐོག་ནས་ཉེ་རབས་བོད་ཀྱི་ལོ་རྒྱུས་ཞིབ་འཇུག་པ་རྒྱ་རིགས་རྩོམ་པ་པོ་ལི་ཅང་ལིན་ལགས་ལ་དྲན་གསོའི་འདུ་འཛོམས་ཤིག་ཚོགས་གནང་འདུག་ འདུ་འཛོམས་སྐབས་སུ་བྱང་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ལྕམ་སྐུ་ལི་ཅང་ལིན་ལགས་ཀྱིས་བྲིས་གནང་བའི་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་དཔེ་དེབ་ལྷ་ས་1959་དང་ལྕགས་བྱ་ནམ་མཁར་འཕུར་བ། མི་ཚེ་གཅིག་ལ་སྐྱེ་བ་གསུམ་སོགས་ཀྱི་བརྩམས་ཆོས་ནས་རྒྱ་ནག་དམར་གཞུང་གིས་བོད་ལ་བཙན་འཛུལ་སྐབས་དམར་གསོད་དང་གཏོར་བཅོམ་བྱས་པའི་ལོ་རྒྱུས་རྣམས་རྒྱ་རིགས་དམངས་དང་ཕྱི་རྒྱལ་བ་རྣམས་ཀྱིས་ཤེས་རྟོགས་ཐུབ་ཡོད་པ་སོགས་འདས་པོ་ཁོང་གིས་བོད་དོན་ཐོག་ལ་ལེགས་སྐྱེས་ཕུལ་བ་རྣམས་ངོ་སྤྲོད་གནང་འདུག། གཞན་ཡང་སྐབས་དེར་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་དང་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་བསྟན་འཛིན་ངག་དབང་ལགས་ནས་ཀྱང་འདས་པོ་ཁོང་གིས་བོད་དོན་ལ་རྒྱབ་སྐྱོར་དང་དམིགས་བསལ་ལོ་རྒྱུས་ངོ་སྤྲོད་ཀྱི་ལམ་ནས་བོད་དོན་ལ་ཕན་ཐོགས་བྱུང་ཡོད་པར་ཐུགས་རྗེ་ཆེ་ཞུའི་གསུང་བཤད་ཡང་གནང་འདུག། རྒྱ་རིགས་རྩོམ་པ་པོ་ལི་ཅང་ལིན་ལགས་ལ་དྲན་གསོའི་འདུ་འཛོམས་ཚོགས་པ་འདིའི་ཐོག་ལ་འདས་པོ་ཁོང་གི་བུ་མོ་དང་ཉེ་འབྲེལ་རྒྱ་རིགས་མཁས་དབང་སོགས་མཉམ་འཛོམས་གནང་ཡོད་པ་རེད་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་འཇམ་དབྱངས་སྒྲོལ་མ་ལགས་ཀྱིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་མན་ཌི་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་13་ཉིན་ལ་མན་ཌི་ས་གནས་འགོ་འཛིན་བསྟན་འཛིན་ཚུལ་ཁྲིམས་ལགས་དང་ཚབ་གསར་ས་གནས་འགོ་འཛིན་འཇམ་དབྱངས་སྒྲོལ་མ་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་པ་དང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཅོན་ཏ་ར་ས་གནས་འགོ་འཛིན་སྨན་རི་སྐྱབས་ལགས་ཀྱིས་སྤྲོད་དཔང་གནང་འདུག། ས་གནས་འགོ་འཛིན་གསར་རྙིང་བར་ལ་མན་ཌི་ས་གནས་འགོ་འཛིན་ཁྱབ་ཁོངས་སུན་ཚོགས་མོན་གསུམ་དང་སྤོ་འགྲོ་བཀྲ་ཤིས་གླིང་བཅས་ཀྱི་གལ་ཆེའི་ཡིག་སྣོད་དང་འཛིན་ཆས་ཁག་རྩིས་སྤྲོད་རྩིས་ལེན་གནང་སྟེ། སྤོ་འགྲོ་དང་མཚོ་པདྨར་གནས་སྡོད་རང་རིགས་མང་ཚོགས་དང་ཐུག་འཕྲད་གནང་འདུག། ལྷག་པར་དུ་རྩིས་སྤྲོད་རྩིས་ལེན་མ་གནང་གོང་སྟེ་ཕྱི་ཚེས་3་ཉིན་ས་གནས་འགོ་འཛིན་གསར་རྙིང་རྣམ་གཉིས་ནས་མན་ཌི་དང་སུན་དར་ན་གར་ཁྱབ་ཁོངས་ས་གནས་ཀྱི་གནད་ཡོད་དཔོན་རིགས་སོ་སོར་ངོ་འཕྲད་མཇལ་བཅར་ཞུས་འདུག། ཉིན་དེའི་དགོང་མོར་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པ་ནས་ཀྱང་ལས་འཁྱུར་ས་གནས་འགོ་འཛིན་ལ་ཕེབས་སྐྱེལ་དང་ཚབ་གསར་ས་གནས་འགོ་འཛིན་ལ་ཕེབས་བསུའི་གསོལ་སྟོན་ཡང་གོ་སྒྲིག་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།